རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149 བོད་ཟླ་2པའི་ཚེས་6དང་ཕྱི་ཟླ་4པའི་ཚེས་7གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་༸གོང་ས་མཆོག་ནས་ཞོ་སྟོན་ཐེངས་25པའི་ལྷ་ཚོགས་ཁག་དང་གཞན་ཚོགས་བཅར་བ་ཁག་ཅིག་ལ་མཇལ་ཁ་བསྩལ་ཡོད་པའི་སྐོར་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཕྱི་ཟླ་4པའི་ཚེས་7ཉིན་བོད་ཀྱི་ཞོ་སྟོན་ཐེངས་25པའི་ཐོག་ཕེབས་པའི་ལྷ་མོའི་ཚོགས་པ་ཁག་དང་དབུ་མའི་ལམ་གྱི་སྐབས་ལྔ་པའི་ཚོགས་ཆེན་དུ་ཕེབས་པའི་ཚོགས་བཅར་བ་རྣམས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་མཇལ་ཁ་བསྩལ་གནང་བ་དང་སྦྲགས། བོད་ཀྱི་ལྷ་མོའི་རིག་གཞུང་དེ་བཞིན་ཧ་ཅང་གི་རྩ་ཆེ་ཡིན་པའི་སྐོར་དང་། བོད་མིའི་འཐབ་རྩོད་ནི་མི་རིགས་གཅིག་གི་འཐབ་རྩོད་ཡིན་པར་བརྟེན། བོད་ཕྲུག་རྣམས་འཚར་ལོངས་ཡག་པོ་ཡོང་ཐུབ་པ་བྱེད་དགོས་པ་སོགས་གསུངས་པ་དང་སྦྲགས། དབུ་མའི་ལམ་གྱི་དགོངས་གཞི་བཞིན། བོད་མི་ཚོར་དགོས་རྒྱུ་དེ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་འོག་ནས་སྐད་ཡིག་གཙོས་པའི་བོད་པའི་ཆོས་དང་རིག་གཞུང་རྣམས་བོད་པ་རང་ཉིད་ཀྱིས་བདག་པོ་རྒྱག་ཐུབ་རྒྱུ་ཡིན་པ་སོགས་བཀའ་སྩལ་གནང་འདུག་དེ་དང་ཕྱོགས་མཚུངས་ང་ཚོ་བོད་པ་ཚོ་བཙན་བྱོལ་བ་ཡིན་བསམ་ནས་བཞུགས་མི་དགོས་པ་དང་། ང་ཚོ་རིག་གཞུང་ཐུན་མོང་མ་ཡིན་པ་ཞིག་འཛིན་མཁན་གྱི་མི་རིགས་ཤིག་ཡིན་བསམ་པའི་སྤོབས་པ་བྱེད་དགོས་པའི་བཀའ་སློབ་སོགས་སྩལ་གནང་འདུག་ཁུལ་སོ་སོའི་ལྷ་ཚོགས་ཀྱི་སྐུ་ཚབ་རེ་རེ་ནས་ཀྱང་རྣམ་ཐར་རེ་གཟིགས་འབུལ་ཞུས་ཡོད་པ་དང་། ད་ལན་གྱི་བོད་ཀྱི་ཞོ་སྟོན་ཐེངས་25པར་ཕྱོགས་མཐའ་ཁག་བརྒྱད་ནས་མཉམ་ཞུགས་གནང་ཡོད་པ་དང་། དེ་ནི་ཟླ་འདིའི་ཚེས་6ནས་13བར་བོད་ཀྱི་ཟློས་གར་ཐང་ཆེན་དུ་བདུན་ཕྲག་གཅིག་ལྷག་གི་རིང་སྲུང་བརྩི་ཞུ་མུས་ཡིན་པ་རེད་འདུག་ཡང་ཨུ་རུ་སུས་ཡུཀ་རེན་ནང་ཡུལ་མི་མང་པོར་དམར་གསོད་བཏང་བར་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་ཚོས་ཨུ་རུ་སུར་བཀའ་ཆད་ཁག་ཅིག་བཀལ་ཡོད་པའི་སྐོར་གཟིགས་རོགས་གནང་། འཛམ་གླིང་རྒྱལ་སྤྱི་དང་རྒྱལ་ཁབ་ཁག་གི་རེ་འདུན་ལ་བརྩི་འཇོག་རྩ་ནས་མེད་པར། ཨུ་རུ་སུས་ཡུཀ་རེན་ལ་མུ་མཐུད་དེ་བཙན་འཛུལ་དང་། ལྷག་པར་དུ་གྲོང་ཁྱེར་བུ་ཆའི་ནང་དུ་ཞི་བའི་ཡུལ་མི་མང་པོར་གཉའ་གནོན་བཏང་སྟེ་དམར་གསོད་བཏང་བར། ཁ་སང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཨུ་རུ་སུར་དཔལ་འབྱོར་གྱི་བཀའ་ཆད་འཕར་མ་ཁག་ཅིག་བཀལ་གནང་འདུག་བཀའ་ཆད་ནང་ཨུ་རུ་སུའི་པུ་ཏིན་གཙོས་པའི་དཔོན་རིགས་ཁག་ཅིག་དང་དེ་ཚོའི་ནང་མིའི་དཔལ་འབྱོར་ལ་དམ་དྲག་བྱེད་རྒྱུ་དང་། ལྷག་པར་དུ་སྲིད་འཛིན་པུ་ཏིན་གྱི་འབྱོར་ལྡན་བུ་མོ་གཉིས་སོགས་ཡིན་པ་རེད་འདུག་བཀའ་ཆད་ནང་ཨ་མི་རི་ཀའི་མི་སེར་ཚོས་ཨུ་རུ་སུའི་ནང་མ་རྩ་འཇུག་མི་ཆོག་པ་དང་། ཨུ་རུ་སུའི་དངུལ་ཁང་ཆེ་ཤོས་གྲས་ཡིན་པ་གཉིས་ཕྱི་ཕྱོགས་ཀྱི་དངུལ་གྱི་བརྒྱུད་ལམ་ཡོངས་རྫོགས་ནས་བཀག་སྡོམ་བྱས་པ་སོགས་ཡིན་པ་རེད་འདུག་ཡིན་ན་ཡང་ད་ལྟའི་ཆར་ཨུ་རུ་སུའི་ཐོན་ཁུངས་ཆེ་ཤོས་རྡོ་སྣུམ་གྱི་རིགས་ལ་བཀའ་ཆད་བཏང་མེད་པ་རེད་འདུག་དེ་དང་ཕྱོགས་མཚུངས་ཡུཀ་རེན་གྱི་སྲིད་འཛིན་སྐུ་ཞབས་ཛེ་ལིན་སི་ཀི་མཆོག་ནས་ཀྱང་འཛམ་གླིང་རྒྱལ་སྤྱིས་ད་ལྟ་ཁོང་ཚོའི་རྒྱལ་ཁབ་ནང་དམག་མཚམས་འཇོག་བྱ་རྒྱུར་དགོངས་པ་ངེས་གཏན་ཞིག་རྒྱག་གི་མེད་པའི་སྐྱོན་བརྗོད་གནང་འདུག་ཨ་རིའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཀྱང་ཨུ་རུ་སུ་དེ་བཞིན་འབྱོར་ལྡན་གྱི་རྒྱལ་ཁབ་20འི་མཐུན་ཚོགས་ནས་ཕྱིར་འབུད་གཏོང་དགོས་པའི་དགོས་འདུན་ཡང་བཏོན་གནང་འདུག་ཡང་ཡུ་རོབ་ཀྱི་གྲོང་ཁྱེར་ཇི་ནི་ཝའི་ནང་འགྲོ་བ་མིའི་ཐོབ་ཐང་ཚོགས་ཆེན་ཐེངས་14པར་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས་བོད་ཀྱི་གནས་བབ་ལ་གླེང་བའི་སྐོར་གཟིགས་རོགས་གནང་། རྒྱལ་ཁབ་གཞན་གྱི་བཙན་འོག་ཏུ་ཡོད་པའི་མི་རིགས་དང་། དེ་བཞིན་དམངས་གཙོ་དོན་གཉེར་བ། རང་དབང་ལས་འགུལ་བ་སོགས་ཀྱི་མི་སྣ་ཁག་ཅིག་ནས་ཁ་སང་ཕྱི་ཚེས་6ཉིན་ཡུ་རོབ་ཀྱི་གྲོང་ཁྱེར་ཇི་ནི་ཝའི་ནང་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ཚོགས་ཆེན་14པར་མཉམ་ཞུགས་གནང་ཡོད་པ་དང་། དེའི་སྐབས་བོད་དོན་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་ལགས་ནས་ཀྱང་གཏམ་བཤད་པའི་གྲས་སུ་མཉམ་ཞུགས་གནང་སྟེ་བོད་ཀྱི་སྐོར་གླེང་གནང་འདུག་ཚོགས་ཆེན་གྱི་སྐབས་ཁོང་ནས་འཚེ་མེད་ཞི་བའི་ལམ་ནས་དགྲ་ལ་གདོང་ལེན་ཇི་ལྟར་དགོས་ལུགས་དང་། ཡང་འཛམ་གླིང་གང་སར་བཙན་གནོན་མཇུག་སྒྲིལ་བའི་སྐབས་དེར་རྒྱ་ནག་ནས་བོད་དེ་བཞིན་དྲག་པོའི་མངའ་འོག་ཏུ་བསྡུས་ཡོད་སྐོར་གསུངས་འདུག་ལྷག་པར་དུ་རྒྱ་ནག་ནང་རྒྱ་མི་རིགས་རྣམས་ཀྱང་དམར་པོའི་དབང་འཛིན་པའི་འོག་མུ་མཐུད་དེ་དཀའ་ངལ་མྱོང་བཞིན་པར་སེམས་ཁུར་གནང་གི་ཡོད་པ་སོགས་གསུངས་གནང་འདུག་ཁོང་གིས་ད་ལན་གྱི་གཏམ་བཤད་དེ་སུད་སི་བོད་མིའི་ཚོགས་པ་ནས་མཐུན་འགྱུར་གནང་ཡོད་པ་དང་། ཁོང་རིམ་བཞིན་ཡུ་རོབ་ཀྱི་ས་ཁུལ་གཞན་ཁག་ཅིག་ལ་ཡང་སྐོར་སྐྱོད་གནང་རྒྱུ་ཡིན་པ་རེད་འདུག་ཡང་གཤམ་ལ་འཛམ་གླིང་དང་བོད་གཙོས་པའི་གནད་དོན་གཞན་ཁག་ཅིག་གཟིགས་རོགས་གནང་། ཁ་སང་ཕྱི་ཚེས་6ཉིན་བོད་མི་ན་གཞོན་གློག་བརྙན་བཟོ་སྐྲུན་པ་གཞན་ཕན་ཁྱིམ་ཚང་ལགས་ནས་བཟོས་པའི་རྒྱ་གར་གྱི་གློག་བརྙན་Broken Wings་ཞེས་པ་དེ་མྱུར་དུ་གློག་བརྙན་ཁང་ཁག་གི་ནང་སྟོན་རྒྱུ་ཡིན་པའི་གསར་འགོད་ལྷན་ཚོགས་ཤིག་རྒྱ་གར་བྱང་ཤར་གྱི་གྲོང་ཁྱེར་ཤི་ལི་གུ་རི་ནང་ཚོགས་གནང་འདུག་དེ་སྐབས་ཁུལ་དེར་ཡོད་པའི་རྒྱ་གར་བའི་གསར་འགོད་པ་ཁག་ཅིག་ལ་ཁོང་ནས་གློག་བརྙན་དེའི་སྐོར་དང་འབྲེལ་གསུངས་པར། སྤྱིར་གྲོང་ཁྱེར་རྡོ་རྗེ་གླིང་ནི་རྒྱ་གར་ནང་རོལ་ཆའི་རྒྱལ་ས་ལྟ་བུ་ཞིག་ཏུ་བརྩི་སྲོལ་ཡོད་ན་ཡང་། རྒྱ་གར་གྱི་གློག་བརྙན་གྱི་རོལ་ཆ་བ་དང་གཞས་གཏོང་མཁན་གྱི་གྲས་སུ་གཅིག་ཀྱང་མེད་པ་དེ་ནི་ང་ཚོར་རྣམ་དཔྱོད་མེད་པ་མིན་པ་དང་གོ་སྐབས་མ་བྱུང་བ་ཡིན་པ་སོགས་གསུངས་གནང་སོང་། གློག་བརྙན་འདི་བཞིན་ལོ་ཤས་གོང་རྡོ་རྗེ་གླིང་ཁུལ་དུ་པར་བརྒྱབ་ཡོད་པ་དང་། དེའི་ནང་རྒྱ་གར་གྱི་གློག་བརྙན་འཁྲབ་སྟོན་པ་གྲགས་ཅན་སྐུ་ཞབས་ཝི་ནེ་པ་ཐག་ལ་སོགས་པའི་མི་སྣ་ཁག་ཅིག་ཀྱང་ཡོད་པ་རེད་འདུག་ཡུལ་མི་ས་ཡ་25ལྷག་ཡོད་པའི་རྒྱ་ནག་གི་གྲོང་ཁྱེར་ཤང་ཧའེ་ནང་ད་དུང་མུ་མཐུད་དེ་ཏོག་དབྱིབས་ཀྱི་ནད་ཀྱི་གྲངས་ཚད་དེ་བཞིན་འཕར་གྱི་ཡོད་པ་དང་། གྲོང་ཁྱེར་ཡོངས་རྫོགས་འགྲོ་འོང་མི་ཆོག་པའི་བཀའ་རྒྱའི་འོག་གནས་ཡོད་པ་རེད་འདུག་ཁ་སང་ཉིན་གཅིག་པུར་ཆ་མཚོན་ན་ཏོག་དབྱིབས་ཀྱི་ནད་དུག་ཕོག་མཁན་གྲངས་ཚད་200000ཙམ་བྱུང་ཡོད་པ་དང་། དེས་རྐྱེན་པས་ཕ་མ་དང་བུ་ཕྲུག་རྣམས་ཀྱང་གཅིག་གིས་གཅིག་ལ་ཐུག་འཕྲད་མི་ཆོག་པ་སོགས་ཀྱི་དཀའ་ངལ་ཆེན་པོ་ཞིག་གི་ནང་ལྷུང་མུས་ཡིན་པ་རེད་འདུག་དེ་ཙམ་མ་ཟད། ད་ལྟའི་ཆར་འཛམ་གླིང་གང་སར་ཏོག་ནད་ཀྱི་ནད་དུག་ཁག་ཅིག་ལ་གདོང་ལེན་བྱེད་བཞིན་པའི་སྐབས་དེར་ཡང་ནད་དུག་གསར་པ་གཞན་ཁག་ཅིག་ཀྱང་སླེབས་ཟིན་ཡོད་སྐོར་ཨ་རིའི་གསར་འགྱུར་ལས་ཁང་CNNནང་བཀོད་འདུག་ཡང་ད་ལྟ་རང་ཐོན་པའི་གསར་འགྱུར་ཞིག་ལ། མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཁབ་འཐུས་མི་གྲངས་93ནས་ཨུ་རུ་སུ་དེ་བཞིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ནས་ཕྱིར་འབུད་གནང་ཡོད་པ་ཐོན་འདུག་དེ་ནི་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་ད་བར་ཞི་བའི་མི་སེར་མང་པོ་ཞིག་གཉའ་གནོན་བྱས་ཏེ་དམར་གསོད་བཏང་བ་དང་། སྨན་ཁང་དང་སློབ་གྲྭ་སོགས་གཏོར་བཤིག་བཏང་བར་ཡིན་པ་བཀོད་གནང་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནི་འཛམ་གླིང་གང་སར་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་རྟོག་ཞིབ་གནང་མཁན་གྱི་ཚན་པ་ཞིག་ཡིན་པ་རེད། མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།